Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། དེ་ནས་ཨ་རི་དང་རྒྱ་ནག་གཉིས་ད་ཉེ་ཆར་སུད་སི་ལ་ཚོགས་འདུ་གཅིག་ཚོགས་པ་རེད། དེའི་རྗེས་ཡ་ཁ་སང་དུ་དབྱིན་ཇི་རྒྱལ་ས་ལོན་ཌོན་ཡ་ཚོགས་འདུ་ཚོགས་པའི་རྗེས་ཡ་ད་ད་ལྟའི་རྩ་བའི་ཐག་གཅོད་བྱུང་ཡ་དེ། ཨ་རི་གིས་རྒྱ་ནག་ཡ་སྒོ་ཁྲལ་145བརྒྱབ་པ་དེ་55ལ་མར་བབས་ཡོད་པ་དང་། རྒྱ་ནག་གིས་ཨ་རིའི་ཅ་ལག་ཡ་སྒོ་ཁྲལ་125རྒྱག་ཡ་དེ་10%ལ་མར་བབས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་ནག་གིས་ཨ་རི་ཡ་ད་དཀོན་པོའི་གཏེར་ཁ་རིགས་ལབ་དགོས་རེད། ད་གང་ལྟར་གཏེར་ཁ་གི་རིགས་དཀོན་པོ་ཡོད་པ་དེ་ཚོ་སྤྲད་གནང་ཡ་དང་། ཨ་ནི་རྒྱ་ནག་གི་སློབ་ཕྲུག་ཨ་རི་ཡ་མུ་མཐུད་ནས་སློབ་སྦྱོང་བྱས་ཆོག་ཡ་གི་དུ་ཐག་གཅོད་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁ་སང་དུ་ཚོགས་འདུ་ཚར་བའི་རྗེས་ཡ་ད་ད་ལྟའི་སྲིད་འཛིན་གཉིས་ཀྱི་པར་ཡ་དེའི་ཐོག་ལ་གསལ་བསྒྲགས་བྱས་བྱས་ཞིབ་འཇུག་བྱས་ལབ་ར་གང་ལྟར་མཚན་རྟགས་བཀོད་ཡ་གི་སྐད་ཆ་དེ་བར་དུ་བསྡད་དེ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་ཕྱུག་བདག་ཨེ་ལན་མོ་སི་དང་ཨ་རིའི་སྲིད་འཛིན་ཀྲམ་གཉིས་ཀྱི་བར་ཡ་ད་ཉེ་ཆར་དུ་མ་མཐུན་པ་བྱུང་བ་རེད། དེ་རྗེས་ཡ་ཨེ་ལན་མོ་སི་གིས་ད་ཁོ་རང་གིས་ཡང་སྲིད་འཛིན་ཀྲམ་ལ་ཅིག་ལབ་ཡ་ཁ་ཤས་ཅིག་ང་རའི་སེམས་ལ་འགྱོད་པ་ཡོད་ཟེར་ནས་ཡང་བྲིས་ཡོད་པའི་གནས་ཚུལ་ཅིག་དང་། ཁ་སང་གསར་འགོད་པས་ཀྱིས་ཨ་རིའི་སྲིད་འཛིན་ཀྲམ་ཡ་ཨེ་ལན་མོ་སི་ཁྱེད་རང་གཉིས་བསྐྱར་དུ་འགྲིག་གི་རེད་པས་ཟེར་སྐད་ཆ་དྲིས་ཡོད་པ་འདྲ། ཨ་ནི་ཁོ་རང་གིས་འགྲིག་གི་རེད། འགྱུར་བ་ཁོ་རང་འགྱུར་བ་ཡག་པོ་ཐེབས་བྱས་པ་ཡིན་ན་ང་གཉིས་འགྲིག་གི་རེད། དེ་མ་འགྲིག་ཡ་གལ་ཡོད་མ་རེད། གཙོ་བོ་ད་རྒྱལ་ཁབ་དེ་ཡག་པོ་བཟོ་ཡ་གི་ཐོག་ལ་ང་ཚོས་ལས་ཀ་གཙོ་བོ་བྱེད་ཀྱི་ཡོད་རེད། ང་ཨེ་ལན་མོ་སི་ལ་ནི་སེམས་པ་སྡུག་ཅག་དེ་འདྲ་གལ་མེད་ཟེར་ནས་ཁོ་རང་གིས་ག་རེ་བྱས་པ་དེ་ང་ཧང་སངས་སོང་ཟེར་དེ་འདྲས་ཀྱི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་དེའི་གནས་ཚུལ་དེ་འགྲིག་པ་ཐག་ད་ལྟ་ཨ་རིའི་ཕྱུག་བདག་ཨེ་ལན་མོ་སི་གི་ཚོང་ལས་ཌོ་ལར་ས་ཡ་191ཡར་འཕར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ད་ལྟའི་ཁོ་རང་གི་པེ་ཤག་དེ་བི་ལིན་411ཡིན་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་སྔོན་ཨེ་ལན་མོ་སི་ད་ལྟའི་ཌོ་ཇི་གི་འགན་འཁྱེར་བའི་སྐབས་སུ་ཁོ་རང་གི་རྒྱུ་25%ཙམ་མ་ཆག་ཡོད་པའི་གནས་ཚུལ་གཅིག་དང་། གསར་འགོད་པས་ཀྱིས་ཁོ་རང་ཡ་དེ་དྲི་བ་དྲིས་པའི་སྐབས་སུ་ནི་ངེད་ཀྱིས་ད་རྒྱུ་དཔལ་འབྱོར་ནི་25%མ་ཆག་པ་རེད་དེ། ངས་རྒྱལ་ཁབ་ཀྱི་དོན་དག་ལ་བློས་བཏང་ནས་ལས་ཀ་བྱས་པ་ཡིན། འདི་ང་ལ་འགྱོད་པ་གང་ཡང་མེད་ཟེར་ནས་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་དྲ་ཐོག་གི་བཅར་འདྲི་ཅིག་ཡ་ལན་འདེབས་ཡ་ནི་ཁོ་རང་གི་ད་མ་འོངས་པ་བུ་རྒྱུད་བུ་དང་བུ་མོ་མང་པོ་ཡོད་བསྡད་པ་རེད་བ། ད་འདི་ཚོ་ནི་ཨ་རི་གི་ཆབ་སྲིད་ནང་ལ་ལངས་ཀྱི་རེད་པས་མ་རེད་པས་ཟེར་ཁོ་རང་ལ་དྲི་བ་དྲིས་ཡོད་པ་འདྲ། ཨ་ནི་ཁོ་རང་གིས་དེ་ཡ་ལན་འདེབས་ཡ་ལངས་ཀྱི་རེད་ཟེར། ངའི་སྤུ་གུ་ཚང་མ་དཔེ་མི་སྲིད་ཀྱི་སྤྱང་གྲུང་ལྡན་པ་འདི་འདྲས་ཡོད་ཟེར་ནི་སུ་ཡིན་ནའི་ཨ་རི་གི་ཆབ་སྲིད་ནང་ལོགས་བྱེད་ཐུབ་ཀྱི་རེད་ཟེར་ནི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་སྐྱེ་དམན་ལྔ་དང་སྤུ་གུ། སྐྱེ་དམན་གསུམ་དང་སྤུ་གུ་ལྔ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་སྐྱེ་དམན་དང་པོ་ལ་སྤུ་གུ་གཅིག་གཉིས་པ་ལ་སྤུ་གུ་ཁག་གཅིག་བྱས། ད་ལྟའི་སྐྱེ་དམན་མཐའ་མ་ལ་སྤུ་གུ་གཅིག་བྱས་བྱས་གང་ལྟར་སྐྱེ་དམན་གསུམ་གྱི་སྤུ་གུ་ལྔ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་དེ་རིང་དུ་ཌེན་མཱག་གི་གཞུང་གི་གནས་ཚུལ་བཀོད་ཡ་བྱས་པ་བྱས་ན་ཁ་སང་རེས་གཟའ་ལྷག་པ་ཡ་ཌེན་མཱག་གི་གྲོས་ཚོགས་ནང་ལོགས་ཡ་ཨ་ནི་ཨ་རི་གི་དམག་སྒར་ཅིག་ཌེན་མཱག་གི་ཐོག་ལ་བརྒྱབ་ཆོག་ཡ་གི་དུ་ད་བདག་དབང་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་མ་འོངས་པ་ཨ་རི་གི་གྷི་རིན་ལེན་མཚོ་གླིང་ཡ་དབང་སྒྱུར་བྱས་ཀྱི་ལས་གཞི་སྤེལ་བ་ཡིན་ན་ཌེན་མཱག་གིས་ཨ་རི་ལ་ད་ལྟ་སྤྲད་བཞག་པའི་ས་ཆ་དེ་ཕྱིར་འཐེན་བྱས་ཀྱི་འདུག་ས་ཡང་གན་རྒྱ་ཡི་མཉམ་དུ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁ་སྔོན་ཨ་རིའི་སྲིད་འཛིན་ཊམ་གྱིས་གྷི་རིན་ལེན་མཚོ་གླིང་གི་རྒྱལ་ཁབ་དེ་ཨ་རི་ལ་དགོས་ཀྱི་འདུག་ས་ད་དེའི་མཇུག་མ་དམག་དོན་གྱི་ཐོག་ལ་གནད་འགག་ཆེན་པོ་ཡིན་པའི་རེ་བ་བརྒྱབ་ཡོད་པའི་གནས་ཚུལ་བཅས་ཡོད་པ་རེད། ད་དེ་རིང་དུ་རེས་གཟའ་པ་སངས་2025ཕྱི་ཟླ་6པའི་ཚེས་13། རྒྱ་བལ་འབྲུག་གསུམ་གྱི་ཆུ་ཚོད་ཐོ་རངས་6པ་དང་ཨི་རན་གྱི་ནམ་སྨད་ཆུ་ཚོད་3པ་ཡས་མས་ལ་ཨ་ནི་དུ་ཨི་ཟི་རེལ་གྱིས་ཨི་རན་གྱི་རྒྱལ་ས་ཏེ་ཧྲན་གཙོས་པའི་ས་གནས་ཁག་དྲུག་བདུན་ཅིག་ལ་ཨ་ནི་དུ་འཐབ་འཛིང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ཡང་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་ནི་ཁོ་རང་གི་གསར་འགོད་གསལ་བསྒྲགས་སྤེལ་བའི་ནང་ལོགས་ཡ་ངས་དུ་བརྒྱབ་པ་ཡིན། ད་དུང་ཡིན་ན་དེ་ག་ཚོད་བར་དུ་བརྒྱབ་དགོས་ཀྱི་ཡིན་ན་བརྒྱབ་ཀྱི་ཡིན་ཟེར་ཁོ་རང་གིས་དེའི་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་གང་ལྟར་ཁོ་རང་གི་བཀའ་མོལ་ནང་ལོགས་ཡ་ད་ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་གི་ནང་ལོགས་ལ་རྙོག་དྲ་མང་པོ་ཅིག་གི་རྒྱབ་ལོགས་ལ་ཨི་རན་ཡོད་པ་དང་། དེ་གི་གོ་ལག་ཆ་སྤྲད་དེ་ཚང་མ་ཨི་རན་གྱིས་བྱེད་ཀྱི་ཡོད་པ། ད་ལྟ་ཡེ་མེན་རེད། ལེ་བྷ་ནན་རེད། སི་རི་ཡ་རེད། ད་དེ་འདྲས་བྱས་བྱས་ད་ལྟའི་ཕ་ལེ་སི་ཐན་གྱི་ཧ་མ་སི་རེད། ད་དེ་ཚོའི་འཇིགས་སྐུལ་རིང་ལུགས་པ་ཚང་མ་ཨི་རན་གྱིས་གསོ་སྐྱོང་བྱས་བཞག་པ་རེད། དེ་མ་ཚད་ཨི་རན་གྱིས་ཉེ་ཆར་ཨི་ཟི་རེལ་སྒང་ལ་བེ་ལི་སི་ཊིག་མི་སའིལ་ལབ་རེད་བ། ད་ཆེས་མྱུར་པོ་གི་མེ་ཤུགས་འཕུར་མདའ་དེ་འདྲ་མང་པོ་བརྒྱབ་པ་རེད། ད་དེ་འདྲའི་མེ་ཤུགས་འཕུར་མདའ་རེད། མ་འོངས་པ་དེའི་ནང་ལོགས་ཡ་རྡུལ་ཕྲན་མཚོན་ཆ་བླུགས་བྱས་བརྒྱབ་སྲིད་ཀྱི་རེད། དེ་འདྲ་ཅིག་བརྒྱབ་པ་ཡིན་ན་ད་ལྟའི་ད་དཀྱིལ་ཤར་ཨེ་ཤི་ཡ་གི་ལུང་པ་མང་པོ་ཅིག་ལ་ཉེན་ཁ་བཟོས་ཡོད་པ་ཙང་། ད་ལྟའི་ང་ཚོས་ཁོ་རང་ཚོ་རྡུལ་ཕྲན་མཚོན་ཆའི་གི་ལྟེ་གནས་དེ་ཁྱོན་ནས་ཡར་ལངས་མ་བཅུག་ཡ་གི་ལས་གཞི་དེ་སྤེལ་གྱི་ཡིན། དེ་སྤེལ་ཡ་དེ་གཙོ་བོ་ཨི་ཟི་རལ་ལུང་པ་ཆུང་ཆུང་དེ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་དེའི་ཕྱི་ན་འཛམ་གླིང་ཡོངས་ཡུ་རོབ་གཙོས་པའི་ད་འདི་ཉེ་འཁོར་གྱི་ལུང་པ་ཚང་མ་ལ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ང་ཚོ་དམག་དེ་རྒྱབ་ཀྱི་ཡོད་ཟེར་ནས་དེ་བཤད་བསྡད་ཀྱི་འདུག་ཨ་ནི་ཁོ་རང་གིས་ཨི་རན་གྱི་མི་སེར་སྒང་ལ་ང་ཚོ་དགྲ་གང་ཡང་མེད་ཟེར་བ། ཨི་རན་གྱི་ད་ལྟའི་དམར་ཤོག་ལྟ་བའི་གཞུང་ནས་དམག་མི་གི་དབང་སྒྱུར་བྱས་བསྡད་པ་འདི་ལ་ང་ཚོ་གིས་ཁ་གཏད་བྱེད་ཀྱི་ཡོད། གལ་སྲིད་འདི་གཙང་མ་བཟོས་ཐུབ་པ་ཡིན་ན་མ་འོངས་པ་ཨི་རན་དང་ཨི་ཟི་རལ་གཉིས་སྔར་བཞིན་མཐུན་འབྲེལ་བྱས་བྱས་བསྡད་ཐུབ་ཡ་གི་ཡང་རེ་བ་རྒྱབ་ཀྱི་ཡོད་ཟེར་ནས། ད་གང་ལྟར་བཀའ་མོལ་མང་པོ་ཞེ་པོ་ཅིག་གནང་བཞག་ད་ངས་འདི་སྙིང་བསྡུས་ཞུ་ཡ་བྱས། ཨ་ནི་མཐའ་མ་དེ་ཡ་ཨ་རི་དང་ཨི་ཟི་རལ་གཉིས་རྒྱལ་གྱུར་ཅིག་ད་གང་ལྟར་ཨ་རི་དང་ཨི་ཟི་རལ་གཉིས་འཐབ་ཕྱོགས་གཅིག་གྱུར་བྱས་བྱས་ལས་ཀ་ག་རེ་ནས་བྱེད་ཀྱི་ཡིན་ཟེར་དེ་འདྲས་ཀྱི་ཁོ་རང་བཀའ་མོལ་བཅས་གནང་བསྡད་ཀྱི་འདུག་ཨི་རན་སྲིད་གཞུང་ནས་ད་ལྟའི་ཨི་རན་གྱི་གནམ་གྲུ། རྒྱལ་སྤྱིའི་གནམ་གྲུ་ཚང་མ་འཕུར་མེད་པ་གི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་ད་ལྟའི་ཨི་རན་གྱི་ཐོག་ལ་ཨི་ཟི་རལ་གྱིས་དམག་རྒྱག་ཡ་དེ་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཁ་སང་དུ་ཨ་རིའི་ཞོགས་ཀས་ཆགས་བསྡད་ཡོད་རེད་བ། དེ་སྐབས་སུ་ད་བཀའ་མོལ་གནང་ཡ་ལ་ནི་ད་ད་ལྟའི་འཛམ་བུ་གླིང་གི་ནང་ལོགས་ཡ་ད་ཡོང་གི་རེད་ཟེར་བ། གང་ལྟར་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་བཀོད་ཡ་ལ། ང་ཚོས་མདའ་འདྲ་བོ་མ་སོང་ན་ཁ་ཕྱོགས་ཚང་མ་ནི་ད་ལྟའི་ཨི་རན་སྒང་ལ་བསྟན་ཡོད་རེད། ཨ་རི་གིས་ད་ལྟའི་གྲོས་མོལ་བྱས་ཏེ་ཨི་རན་སྒང་ལ་བཞག་བྱས་ཨ་ནི་ཨི་རན་མཉམ་དུ་གྲོས་མོལ་བྱས་ལ་འབད་བརྩོན་བྱེད་ཀྱི་ཡོད། ད་དེ་མིན་ན་གྲོས་མོལ་བྱས་རེད། དེ་མིན་ན་ད་མདའ་བརྒྱབ་པ་རེད་ཟེར་དེ་གི་བཀའ་མོལ་བཟོ་འདྲ་བོ་ཅིག་གནང་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་ལྟའི་ཨ་རིའི་སྲིད་འཛིན་ཡིན་ན། ཨ་རི་གི་ད་ལྟའི་Congressional Picnic ལན་ད་ཁོ་རང་ཚོ་ཡང་སྤྲོ་སྐྱིད་ཞིག་བཏང་སྟེ་དེ་འདྲའི་གི་གནས་སྟངས་གཅིག་གི་སྐབས་སུ་བཀའ་མོལ་ཡིན་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ལྟའི་ཨལ་ཇེ་བྷ་ར་གསར་ཁང་གིས་ཨི་རན་གྱི་ཐོག་ལ་ཞིབ་འཇུག་བྱེད་མཁན་ཀྲེ་རི་ཡ་ཕར་སི་ལབ་ཅིག་ཁོ་རང་ལ་དེ་གནས་ཚུལ་དེ་བྱས་པའི་སྐབས་སུ་ད་ད་ལྟའི་དམག་དེ་བརྒྱབ་པ་ཡིན་ཙང་ཨ་ནི་ད་ལྟའི་ཨི་རན་དང་ཨ་རི་གི་གྲོས་མོལ་དེ་ད་ཡག་པོ་ཡོང་གི་མེད་པ་དང་། ཨ་ནི་མ་འོངས་པ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་རེད། ད་དེ་འདྲས་ཀྱི་ཨི་རན་ལ་ཉེས་ཆད་མང་པོ་ཅིག་བཏང་བྱས་ད་གང་ལྟར་ཟིང་འཁྲུག་ཆེ་རུ་འགྲོ་ཡ་གི་ཉེན་ཁ་ཡོད་དེ་བས་ཚོད་དཔག་བཅས་བྱས་བསྡད་ཀྱི་འདུག་དེ་ནས་ད་ལྟའི་ཨི་རན་གྱི་རྒྱལ་ས་ཡ་ད་ཞོགས་ཀས་ཆུ་ཚོད་6་པ་ས་ལ་འདུག་ས་ད་འབར་རྫས་ཆེན་པོ་དེ་འདྲ་གི་སྒྲ་གོ་སོང་ཟེར་བ། གང་ལྟར་དེའི་ནང་གསར་འགོད་པ་གཅིག་ལ་ལན་འདེབས་བྱེད་མཁན་གཅིག་གིས་ང་རའི་གོ་ཡ་རང་ལ་གཉིས་གོ་སོང་ཟེར། ཁྱོན་བསྡོམས་ནས་བཤད་ན་ད་དེ་འདྲའི་དྲུག་ནས་དགུ་བར་བརྒྱབ་ཡོད་རེད་ཟེར་ནས་དེ་འདྲའི་བཤད་ཀྱི་འདུག་ཟེར་བ། ད་དེ་འདྲའི་གི་གནས་ཚུལ་བཅས་བཤད་དེ་གང་ལྟར་ད་དེའི་སྐབས་སུ་ཨི་རན་འདྲ་བོ་ཡིན་ན་མཚན་ཆུ་ཚོད་3་པ་4་པ་ལྟ་བུ་ཡིན་དུས་ད་གཞུང་འབྲེལ་གྱི་གསལ་བཤད་གང་ཡང་བྱེད་ཐུབ་ཀྱི་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་གནས་ཚུལ་ཐོན་གསལ་བྱས་པ་བྱས་ན་ད་ལྟའི་ཨི་རན་གྱི་དམག་གི་འགོ་ཁྲིད་གཙོ་བོ་ས་ལ་མི་ལབ་ཅིག་འདུག་ཧུ་སིན་ས་ལ་མི། ཁོ་རང་ད་ལྟའི་འདས་གྲོངས་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་དེ་མིན་གྱི་ཡང་དམག་གོ་སྒྲིག་བྱེད་མཁན་གྱི་ཡང་ད་ལྟ་སི་ཊབ་ལབ་རོ་དེ་འདྲའི་གི་ཡང་དམག་སྤྱི་གཅིག་འདས་གྲོངས་ཕྱིན་ཡོད་པ་དང་། མོ་ཧམ་མད་བྷར་གྷ་རི་ལབ་ཅིག་འདུག Chief of Staff ལབ་ཅིག་འདུག་ད་གང་ལྟར་དམག་གི་ལས་བྱེད་འགོ་ཁྲིད་པའི་དེ་འདྲ་ཞིག་རེད་དེ་ཤག་དེའི་འདས་གྲོངས་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་གནས་ཚུལ་ཁག་ཅིག་ནང་ལོགས་ཡ་ད་ལྟའི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ཚན་རིག་པ་ལབ་དགོས་རེད། ད་དེ་འདྲའི་མཁས་དབང་ཡང་ཁ་ཤས་ཅིག་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་ནས་ནི་དོ་དམ་པོའི་ཐོག་ནས་ཨི་རན་ལ་ངས་གསལ་པོ་བྱས་ནས་ལབ་ཀྱི་ཡོད་ཟེར། ཁྱེད་རང་ཚོ་ང་ཚོའི་སྒང་ལ་རེད། ད་ནང་བཞིན་ཨ་རི་གི་ཅིག་འདོད་པ་ཡོད་བསྡད་པ་རེད། ཨ་རི་གི་མི་མང་གི་ཐོག་ལ་རེད། དེ་འདྲའི་དམག་རྒྱག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། གང་ལྟར་ད་ལྟའི་ཨི་ཟི་རེལ་གྱིས་ག་རེ་བྱས་པ་དེ་གི་རྒྱབ་ལོགས་ལ་ཨ་རི་མེད་ཟེར་ནས་ཁོ་རང་ཚོ་གིས་ཡང་གཙང་བཟོ་དང་གསལ་བཤད་བྱས་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ད་ལྟའི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་རེད་བ། ཨ་ནི་སེ་ལི་མན་ཁེ་མེ་ནེ་ཁོ་རང་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་གིས་ནི་ད་ལྟའི་ཨི་ཟི་རེལ་ལ་བརྡ་ལན་དྲག་པོ་སློག་གི་ཡིན་ཟེར་བ། གང་ལྟར་ད་ལྟའི་ཨི་ཟི་རེལ་གྱིས་ཨི་རན་གྱི་དམག་དཔོན་རེད། དམག་སྤྱི་རེད། ད་ནང་བཞིན་དམག་གི་ལས་བྱེད་རེད། ཚན་རིག་པ་མང་པོ་ཅིག་བསད་སོང་ཟེར། དེའི་གི་ལན་འདེབས་དེ་ང་ཚོས་སློག་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་འདྲ་ཅིག་གི་གསལ་བཤད་བྱས་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་དམག་མི་གིས་ནི་ང་ཚོས་དེ་ལ་ལན་འདེབས་དྲག་པོ་བྱེད་ཀྱི་ཡིན་ཟེར་ལབ་ནས་གསལ་བཤད་བྱས་བསྡད་ཀྱི་འདུག་བྱས་ཙང་གི་ད་ད་ལྟའི་རིམ་པ་གཉིས་པ་དང་གསུམ་པ་ད་གང་ལྟར་གནས་ཚུལ་མང་རུ་མང་འགྲོ་གི་རེད། ད་ད་ལྟའི་ཨི་རན་དང་ཨི་ཟི་རེལ་ངོས་ཕྱོགས་ནས་ད་ཡར་ནམ་ལངས་བྱས་ དེ་ཆགས་ཡོང་གི་ཡོད་པ་རེད། ད་གང་ལྟར་གནས་ཚུལ་དེ་ཛ་དྲག་པོ་ཅིག་ལ་འགྱུར་ཡས་ཀྱི་ད་ཉེན་ཁ་ཡོད་བསྡད་པའི་གནས་ཚུལ་ཅིག་རེད་བསྡད་ཤག་ཐོག་མ་དེ་ཨ་རིའི་སྲིད་འཛིན་ཊྲམ་གྱིས་ཉེ་ཆར་དུ་ཨི་ཟི་རེལ་གྱིས་ཨི་རན་སྒང་ལ་དམག་བརྒྱབ་དང་འབྲེལ་བའི་ཐོག་ནས་ད་ཁོ་རང་གིས་དྲ་ཐོག་ལ་སྤེལ་བཞག་པའི་དཔྱད་རྩོམ་ལབ་དགོས་རེད་པས། གང་ལྟར་བསམ་ཚུལ་ཅིག་མར་ཞུས་པ་ཡིན་ན། ངེད་ཀྱིས་ཨི་རན་ལ་གོ་སྐབས་ཡང་ཡང་དང་ཡང་ཡང་སྤྲད་པ་ཡིན། གང་ལྟར་གྲོས་མོལ་བྱེད་ཡས་ཀྱི་ཐོག་ལ་འབད་བརྩོན་ཤུགས་ཆེ་ཤོས་བརྒྱབ་པ་ཡིན། ཁྱེད་རང་ཚོ་གིས་ད་བྱས་ན་འགྲིག་གི་རེད་ལབ་བྱས་ངེད་ཀྱིས་ད་ཚིག་འདི་ག་བར་དུ་ལབ་པ་ཡིན། ཁོ་རང་ཚོ་ལ་ག་ཚད་རེ་བ་བརྒྱབ་པ་ཡིན་ན་ཁོ་རང་ཚོ་གིས་ཉན་མ་སོང་ཟེར་བ། ནི་དེ་མ་ཉན་པའི་རྐྱེན་པའི་ཐོག་ནས་ད་ད་ལྟ་གནས་ཚུལ་སྡུག་ཅག་དེ་འདྲ་ཞིག་བྱུང་བ་རེད། ད་དུང་ཡིན་ན་དེ་ལས་སྡུག་ག་བྱུང་སྲིད་ཀྱི་རེད། གང་ལྟར་ཨ་རི་གི་གོ་ལག་ཆ་དཔེ་མི་སྲིད་ཀྱི་དེང་དུས་དང་མཐུན་པ་ཡག་པོ་ཞེ་པོ་དེ་འདྲ་བཟོ་གི་ཡོད་པ་རེད། ནི་དེའི་གི་གོ་ལག་ཆ་དེ་ཚོ་མང་པོ་ཅིག་ཨི་ཟི་རེལ་གྱིས་ཉོ་གི་ཡོད་རེད་ཟེར་བ། ད་དུང་ཡིན་ན་ཉོ་བཞིན་པ་རེད། མ་འོངས་པ་དེ་ལས་མང་བ་ཉོ་གི་རེད། ཨ་ནི་ད་ལྟའི་ཨི་རན་གྱི་འགོ་གཙོ་བ་ལྟ་བ་མཁྲེགས་པོ་ཁ་ཤས་ཅིག་གིས་འབོར་ཤོད་ཞེ་པོ་ཅིག་བཤད་སོང་། ཨ་ནི་ཁོ་རང་ཚོ་གིས་ག་རེ་བྱུང་ང་ཡིན་མིན་འདི་ཧ་གོ་གི་ཡོད་མ་རེད། བྱས་ཙང་ད་ཁོ་རང་ཚོ་མང་པོ་ཅིག་དེ་རིང་དེ་ཤི་ཚར་བ་རེད། དེ་ལས་སྡུག་ག་ད་ལྟའི་ཡོང་ཡ་ལྷག་ཡོད་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ཨ་ནི་ད་ཁོ་རང་ཚོ་ད་ལྟའི་གྲོངས་ཚར་བ་དེ་ཚར་བ་རེད། ད་དུང་ཡིན་ན་ད་གོ་སྐབས་ཡོད་རེད། སྐད་ཆ་བཤད་ཀྱི་གྲོས་མོལ་བྱས་ཀྱི་དེ་ཡོད་རེད། དེ་ནི་ད་ད་ལྟའི་རྫོགས་ཀ་ལ་མོ་དེ་ཡ་ངས་ཡ་ད་དུང་ཡིན་ན་ལབ་ཀྱི་ཡོད། ད་ཁོ་རང་ཚོ་དེ་བྱས། ཨ་ནི་རྗེས་ལུས་མ་ཐེབས་གོང་ལ་བྱས་པ་ནི་ཡག་ཤོས་རེད། དེ་མ་གཏོགས་ཨི་རན་ལ་གང་ཡང་ལྷག་གི་མ་རེད་ཟེར་ད་དེ་འདྲའི་གི་བཀའ་མོལ་མཇུག་སྡོམ་བརྒྱབ་ཡོད་པའི་གནས་ཚུལ་ཅིག་རེད། དེ་ཤག་མཐའ་མ་ཚང་མ་ལ་དཀོན་མཆོག་གིས་སྐྱབས་པ་ཤོག་ཟེར་འདི་བརྒྱབ་ཡོད་པའི་གནས་ཚུལ་ཅིག་འདུག